ས་ཁུག་ལུང་ཁུག་ཅིག་ནས་ཨེ་ནི་སྤུ་གུ་ཆུང་ཆུང་ཅིག་ད་ཅིག་ད་གང་ལྟར་ལྷ་མོས་ལུང་བསྟན་པའི་བཟོ་འདྲ་ཅིག་རེད། ཨེ་ནི་མཐའ་མར་འདི་མི་ཡང་སྲིད་རྩད་གཅོད་བྱེད་མཁན་ཁ་སང་ངས་རོབ་ཙམ་ལབ་ཡ་དེ་རེད། ཨོ་ད་འདུག་སེ་བྱས་ནི་ད་ང་འདུག་སེ་སླེབས་པ་རེད། དེ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་འདུག་ས་དེ་འདྲ་ཡིན་དུས། རྒྱལ་དབང་སྐུ་ཕྲེང་གོང་མ་དེའི་དེ་གི་ད་ག་ད་མི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ཨ་མདོའི་སྤུ་གུ་ཐབས་ཆག་ཅིག་ད་གྲོང་གསེབ་ཁུག་ཀྱོག་ཅིག་གི་ད་སྤུ་གུ་ཅིག་རྒྱལ་དབང་གི་མིང་ཐོགས་ཡག་ཆགས་བྱས། ཨེ་ད་འདུག་སེ་བྱས་ནི་ཁ་སང་ངས་ཕ་གིར་ལབ་སོང་ཨ། དེ་ང་དེ་དུས་ད་ལོ་2-3་ཙམ་ཞིག་མིན་འགྲོ། བྱས་ནས་བ། ཡང་སྲིད་རྩད་གཅོད་བྱེད་མཁན་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་ནས་ཁོ་ཚོ་མི་གའི་འབྱོར་ཡག་གི་ཉིན་མོ་དེ་ཨ་མ་ལགས་དང་ཁོ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གྲོང་གསེབ་ཅིག་འདུག་བསྡད་འདུག་ལ། ང་དེའི་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་དཔེ་ང་དཔེ་གྲྭ་ལབ་ཤ་ཆེ་གི་ས་ཅིག་ག་ད་ངས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཨེ་ནི་ཡང་སྲིད་རྩད་གཅོད་བྱེད་མཁན་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་ཅིག་དེ་འབྱོར་ད་ག་ངས་ལམ་སང་ངོ་ཤེས་བྱས་ཀེའུ་ཚང་རིན་པོ་ཆེ་ལ་ཕར་རྒྱུགས། ཨེ་ནི་ཀེའུ་ཚང་རིན་པོ་ཆེའི་མགུལ་ལ་ཡ་སྐུ་གོང་མའི་ཕྱག་ཕྲེང་ཞིག་འདུག་ག་ཨེ་ནི་ཕྱག་ཕྲེང་དེ་འདུག་ཚུར་འཇུས་འདི་ངའི་ཕྲེང་ཡིན་ཟེར་ནས། ཨོ་དེ་འདྲ་གི་ད་ལོ་རྒྱུས་བྱུང་བ་རེད། ས་ག་ད་ག་ཡིན་ནའི་མིན་ནའི་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ཤག་དེ་ནས་ཡང་བསྡད་འགྲོ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་མཐོང་གི་འདུག་ག་ས་སྐབས་རེ་བས་ང་མྱོང་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ལ། མྱོང་ཚོར་ཤུགས་ཆེན་པོ་ཡོང་གི་འདུག་ལ། རྨི་ལམ་དེ་འདྲ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཐོག་ལས་ཨེ་ནི་ཁ་སང་ངས་ཕ་གིར་ལབ་མ་སོང་ངས། ཨེ་ནི་ཁ་སང་ཡང་དེ་རྒྱ་གར་ཤར་ལ་ཡ་BJP་གི་མི་ཞིག་རེད། བྱས་ནས་ང་གཉིས་ཕ་གི་ག་བ་རེད་ད། ཁ་ས་ཡི་གེ་གོ་ཧ་ཊི་ནས་ང་གཉིས་ངོ་རུ་ཤེས། ཨེ་ནི་ཉི་མ་ཁ་ཤས་ཅིག་རིང་ལ་ཡ་དཔེ་ང་གཉིས་གྲོགས་པོ་ཆགས་པ་རེད། ཨེ་ན་ཞོགས་ཀས་མི་རང་ཐུག་དུས་ང་ཚོ་འཚམས་འདྲི་བྱས་བྱས་བྱེད་དུས་ཙ་ནས་ངས་ང་ཨེ་ནི་གཉིད་དཔེ་ཆུ་ཚོད་9་ཙམ་ཉལ་གྱི་ཡོད། གཉིད་ཕྱི་དྲོ་ཆུ་ཚོད་6་པ་ནས་ཉལ། ཞོགས་ཀས་ཆུ་ཚོད་3་པ་བར་དུ་གཉིད་ཉལ། ཨེ་ནི་3་པ་ལ་ཡར་ལངས། ང་རྫོགས་རྫོགས་3་པ་ཡོད་ཅིག་ཡར་ལངས། ཨེ་ནི་གཙོ་བོ་སྒོམ་རྒྱབ་བསྡད་ཀྱི་ཡོད་རེད། ཅིག་གཉིད་སད་པ་དང་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཚིགས་བཅད་དེ་བཏོན། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། ཨེ་ནི་བྱང་ཆུབ་སེམས་བསྐྱེད་ཡིད་བསམ་བློ་ཞིག་བཏང་། ཨེ་དེ་ནས་མར་བྱས་ནས་ཁ་འདོན་འདི་འདྲ་བྱས། ཁ་འདོན་བྱས་པའི་ཁ་ཐུག་ལས་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། ང་དེ་ངས་དེ་འདུག་ལབ་ཡིན་ནི་ཆུ་ཚོད་9་ཉལ་གྱི་ཡོད། འདི་ནས་ཆུ་ཚོད་5། 4-5་དེ་འདྲ་ཨེ་ནི་ངས་བསམ་བློ་བཏང་བསྡད་ཀྱི་ཡོད། ངའི་ཀླད་པ་དེ་གྲུང་པོ་དང་སྤྱང་པོ་ཞིག་བཟོ་ཐུབ་ཀྱི་རེད། ཀླད་པ་གྲུང་པོ་དང་སྤྱང་པོ་བྱས་ནས་སྤྱང་པོ་བཟོས་པའི། སྤྱང་པོ་བཟོས་ནས་ཨེ་ནི་མི་ལ་མགོ་སྐོར་གཏོང་གི་ཡོད་བྱས་པ་ཡིན། ཨེ་ནི་སྤོ་བོ་དེའི་ལས་ཚ་པོ་ཞེ་པོ་སྐྱེས་པ་རེད། ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་གི་མི་འདུག་ས། ཨེ་ནི་མི་ལ་མགོ་སྐོར་བཏང་ཤེས་ཀྱི་མེད་ས། དེ་གཉིས་ཀྱི་བར་ཞུ་དེ་གས། ངས་ཕར་བལྟས་ཤིག་ལ་ཚུར་བཏབ་ས་ན་བས་ལས་ཚ་ཐག་ཆོད་རྒྱབ་བྱས། བྱས་ཙང་བ་དེ་འདྲ་ཡིན་དུས། བྱས་གང་ལྟར་ད་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། རེད་བ། ད་དུང་ཡིན་ནའི་ང་མ་ཤི་བར་དུ་བོད་གངས་ཅན་གྱི་རྒྱ་ཆེ་མི་མང་དེ་དེ་ང་བློས་འགེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། ཨེ་ནི་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ག་ད་ངས་དབུགས་མ་ཆད་བར་དུ་ངས་བོད་སྤྱི་པའི་དོན་དག་ལ་ག་ད་ངས་ནམ་ཡང་བློས་བཏང་གི་མ་རེད། རེད་བ། ད་གཟུགས་པོའི་ག་ཚོད་འཁྱུད་འགྲོ་ཡོད་འགྲོ་མི་ཤེས། ད་ལོ་100་བསྡད་པ་ཡིན་ནའི་ད་ལོ་ག་ཚོད་རེད། 17་ཙམ་མ་གཏོགས་ཡོད་མ་རེད་པ། ད་འདི་ནས་ཁོ་རྫོགས་འགྲོ་གི་རེད། བྱས་ཙང་ད་ཁ་སང་གི་ལས་ཀ་ནང་བཞིན་ད་ཁྱེད་རང་ཚོས་ཅེས་ང་ཤི་ཁ་ལྷ་མོ་དེ་དེ་དངོས་གནས་ད་ང་ཚོ་སློབ་གྲྭའི་སྤུ་གུ་དེའི་དེ་གི་ད་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་གི། ད་ག་ནང་བཞིན་གྱི་གྲྭ་སའི་དཔེ་ཆ་དེའི་དེ་གི་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་གི། ང་རང་དཔེ་བློ་བདེ་པོ་ཆགས་ཡོད་བསྡད་པ་ཅིག་གི། ད་འདི་བྱེད་པར་ད་ཤེས་སོང་ཨ། ང་ཤི་ཁ་ལྷ་མོ་དེ་ལ་ད་ག་རེ་བྱས་ཡོང་བསམ་ནས། ད་ང་རང་ད་ཤི་འགྲོ་གི་རེད། ད་ཤི་འགྲོ་གི་ཡོད་རེད། ད་ག་འདྲ་བྱས་ཡོང་བསམ་ནས་ཨ་ནི་ཡ་ང་ཆེན་མོ་ག་ཅིག་འདི་ཁྱེད་རང་ཚོ་བྱེད་ཤོག་ཨ། ཤེས་སོང་ཨ། གཟབ་གཟབ་བྱེད་ཤོག་ཨ། སྐབས་རེ་ཡང་རྒྱ་གར་ཁ་ཤས་ལ་ངས་འདི་རྩེད་མོ་རྩེ་བརྙས་བཀོད་ཅིག་བཤད་བསྡད་ཀྱི་ཡོད། ནང་པའི་ཆོས་བོད་ལ་ཡ་མ་སླེབས་གོང་ལ་ང་ཚོ་བོད་པ་ཚོ།